རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ད་རེས་སྟོན་པའི་མཛད་ཆེན་གྱི་ཟླ་བ་འདིའི་ནང་ལོ་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། ད་ནང་བཞིན་དོ་དགོང་ང་ཚོ་དྲ་གནས་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་ཡག་གི་གོ་སྐབས་འདི་འདྲ་བྱུང་པ་འདི་ང་རང་ཞེ་དྲག་དགའ་པོ་བྱུང་སོང་། བྱས་ཙང་གོ་སྐབས་འདི་བཟུང་བྱས་རྣམ་པ་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་ང་ཚོ་ད་འགྲོ་བ་མིའི་རྣམ་པ་བྱས་བྱས་ཕེབས་ནས་ད་ལོ་2500་ལྷག་ཙམ་འགྲོ་གི་ཡོད་རེད། དེ་དུས་ཙང་ནས་སངས་རྒྱས་ཀྱིས་ཁོང་གིས་ད་ཤུལ་དུ་བཞག་པའི་དམ་ཆོས་ཀྱི་བདུད་རྩི་དེ་དུས་ད་ལྟའི་བར་དུ་ཡང་ཅིག་འགྲོ་བ་མིའི་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་གནས་ལྟ་བུ་བྱས་བྱས་འཇིག་རྟེན་ཐོག་ལ་ཡང་བཞུགས་ཡོད་པ་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་དོ་དགོང་དགོང་དག་སྟོན་པས་ཇི་ལྟར་གསུངས་པའི་དམ་ཆོས་དང་འབྲེལ་བའི་ག་རེ་ཞུ་བ་ད་གནད་དོན་ཁ་ཤས་ཅིག་རྣམ་པ་ཚོ་ལ་ཡང་ཞུ་སྙིང་འདོད་སོང་། ད་ངས་སྤྱིར་བཏང་ནང་པ་ཙམ་མ་ཡིན་པ། ཅིག་ནང་པ་སངས་རྒྱས་པ་ཙམ་མ་ཡིན་པ། འཛམ་བུ་གླིང་ནས་ཡོད་བསྡད་པའི་ཅིག་ཆོས་ལུགས་ཆེན་པོ་ཁག་རེད། ཆོས་ལུགས་ཆེན་པོ་ཁག་ཙམ་དུ་མ་ཟད་པའི་སྤྱིར་བཏང་གི་ཅིག་ག་རེ་ཞུ་རེད་ད། ཅིག་ནང་སེམས་ཀྱི་ལྟ་གྲུབ་ཟེར་ན་འདྲ་འདུག་སི་པི་རི་ཅུ་ཨལ། ད་དེ་འདྲས་ཀྱི་ཅིག་ཕར་སོང་བར་ཐབས་ལམ་རོ། དེ་འདྲས་ཀྱི་ཐོག་ནས་སྐྱེ་བོ་མང་པོ་ལ་ཡང་བདེ་སྐྱིད་བསྐྲུན་གྱི་ཡོད་པ་དང་། དེ་ལ་བརྟེན་བྱས་ཅིག་འཇིག་རྟེན་གྱི་ད་ག་རེ་ཞུ་ད་ཅིག་འདི་ཞི་བདེ་དང་མཉམ་གནས་ཡོང་ཡག་ལ་ཡང་ཕན་ཐོགས་ཤུགས་ཆེ་བྱེད་ཀྱི་ཡོད་པ་ཅིག་ང་རང་གིས་ངོས་འཛིན་ཞུ་བསྡད་ཀྱི་ཡོད། དེའི་ནང་ནས་ནང་པ་སངས་རྒྱས་པའི་ག་རེ་ཞུ་བ་ད་ཅིག་ཆོས་འདི་གཙོ་བོ་ད་རྟེན་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ་དང་། སྙིང་རྗེ་ཆེན་པོ་ཟེར། ད་སྙིང་རྗེ་ཆེན་པོ་ཟེར་ན་འདྲ་འདུག་སྙིང་རྗེ་གི་རྩ་བར་གྱུར་བསྡད་པ་ད་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ལྟ་གྲུབ་གཅིག་པུའི་ཐོག་མ་ཡིན་པ། ལྟ་གྲུབ་གཅིག་པུ་ཙམ་མ་ཡིན་པ། སྤྱིར་བཏང་གི་འགྲོ་བ་མི་ཕན་ཚུན་གྱི་འབྲེལ་བ་དང་། ད་ག་ནང་བཞིན་མི་དང་ཁོར་ཡུག་མི་དང་འགྲོ་བ་གཞན་གྱི་བར་ལ་ཡང་ཅིག་བརྩེ་དུང་བཟང་མོ་ཡོང་ཡ་ཅིག་གི་ཤུགས་རྐྱེན་གལ་ཆེན་ཅིག་བྱེད་ཀྱི་ཡོད་རེད་བསམ་ང་རང་དྲན་གྱི་ཡོད། ང་ཚོས་རྟེན་འབྱུང་ཟེར་ཡ་དེ་ང་ཚོས་གོ་བ་ག་འདྲ་ཞིག་ལེན་གྱི་ཡོད་རེད་ཟེར་ན། སྤྱིར་བཏང་གི་ང་ཚོའི་ད་འགྲོ་བ་མི་གཅིག་ལ་ཡ་ཅིག་གཞི་རྩའི་ཆ་ནས་འགྲོ་བ་མི་གཅིག་འཚོ་བར་བྱེད་པ་ལ་ཡ་གཞི་རྩའི་ཆ་ནས་དགོས་ཡག་གི་དཔེར་ན་ཆུ་དང་། ད་ག་ནང་བཞིན་རླུང་དང་། ད་ག་ནང་བཞིན་ཟས་གོས་ཀྱི་མཐུན་རྐྱེན་དེ་ཚོ་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་གཞི་རྩའི་གི་མཐུན་རྐྱེན་དེ་ཚོ་ཡིན་ན་ཡང་ཅིག་ག་རེ་ཞུ་རེད་ད། དངོས་པོ་གཅིག་གིས་གཅིག་ཕན་ཚུན་ལྟོས་ནས་བྱུང་བསྡད་པ་མ་གཏོགས་པའི་ང་རང་ཚོ་གཅིག་མི་གྲུབ་ཙམ་ཉིད་ནས་ད་ག་རེ་ཞུ་རང་ཆས་སུ་ད་ག་རེ་ཞུ་ཆ་རྐྱེན་དེ་ཚོ་འཁྱེར་བྱས། དེ་ག་ཡོད་ཡོད་པ་རུ་བྱས་བྱས་སླེབས་ཡོད་མ་རེད་ལ། ད་དེ་ཅིག་རྩོལ་བ་མེད་པ་བྱས་ནས་ག་རེ་ཞུ་དེ་རྩོལ་མེད་དུ་ཁོ་རང་བཞིན་གྱིས་གྲུབ་ཡོང་བ་ཞིག་ཀྱང་ཆགས་ཀྱི་ཡོད་མ་རེད། དེ་ཡང་ཕན་ཚུན་ ཅིག་ག་རེ་ཞུ་རེད། གཅིག་གཅིག་ལ་ཡ་ད་འབྲེལ་བ་བཟང་ངན་ལ་ལྟོས་ནས་ཨ་ནི་ཅིག་ཆ་རྐྱེན་ལ་བཟང་ངན་ཡོང་བ་དང་། ད་ག་ནང་བཞིན་ཨ་ནི་དེ་འདྲས་ཀྱི་ཅིག་མཐུན་རྐྱེན་གྲངས་མང་ཉུང་ལ་ལྟོས་ནས་ཡང་ཁོ་ག་རེ་ཞུ་རེད། ད་ཅིག་འཚོ་བའི་གི་གང་འགྲོ་བ་མི་འཚོ་བའི་གི་ག་རེ་ཞུ་རེད། ད་ཅིག་ཆ་རྐྱེན་འཛོམས་མ་འཛོམས་དེ་སྣ་ཚོགས་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་དེ་གི་དེ་ཚང་མ་ལོ་ང་ཚོ་མི་དང་ཨ་ནི་ག་རེ་ཞུ་རེད། དངོས་པོ་གཞན་གྱི་བར་དུ་གི་ག་རེ་ཞུ་རེད། ད་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཟེར་ན་འདྲ་འདུག་ད་དེ་འདྲ་གི་ད་འབྲེལ་བ་ཅིག་ཡོང་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ང་ཚོས་རྟེན་འབྱུང་གི་འབྲེལ་བ་ཟེར་ན་འདྲ་འདུག་ཡང་ན་ང་ཚོའི་གི་རྩོལ་བ་བྱས་ནས་དེ་ཐོབ་དགོས་ཡ་ཅིག་གི་ད་དེ་འདྲས་ཀྱི་ག་རེ་ཞུ་རེད། ད་རྒྱུ་འབྲས་ཀྱི་སར་ཀལ་ཟེར་ན་འདྲ་འདུག་རྒྱུ་འབྲས་ཀྱི་ད་ག་རེ་ཞུ་རེད། ད་འགྲོ་སྟངས་རུ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ཨ་ནི་ང་ཚོའི་ལས་འབྲས་ཀྱི་འབྲེལ་བ་ཡང་ཟེར་གྱི་ཡོད་རེད་ལ། ད་ག་ནང་བཞིན་ཅིག་རྟེན་འབྱུང་གི་འབྲེལ་བ་ཡིན་ནའི་ཟེར་གྱི་ཡོད་རེད། ད་མདོར་ན་རྟེན་འབྱུང་ཟེར་ཡ་དེ་གི་ང་ཚོ་ད་འགྲོ་བ་མི་འཚོ་ཡ་དེ་ཨ་ནི་ཁོ་རང་སྟོབས་ཀྱིས་འཚོ་ཐུབ་ཀྱི་མེད་པ་ཅིག་དངོས་པོ་གཞན་གྱི་སྟོབས་ལ་ཡང་བརྟེན་དགོས་པ་ཅིག་དང་གཞན་ལ་ཉེ་བར་རག་ལུས་བསྡད་པ་ཅིག་ཡིན་པ་དེ་ང་ཚོས་ཤེས་རྟོགས་ཡོང་ཡ་ཆེད་དུ་ཨ་ནི་འདི་འདྲའི་ད་ལྟ་གྲུབ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་གནང་ཡོད་པ་རེད། ད་ཡིན་ན་ཡང་ང་ཚོས་ཚང་མས་ཤེས་ཡག་དེ་ང་ཚོ་མི་ཟེར་ཡག་དེ་ག་རེ་ཞུ་རེད། ད་བླང་དོར་བྱེད་ཐུབ་མཁན་གྱི་ད་རྟེན་ཁྱད་པར་ཅན་ཅིག་ཡིན་པ་ཅིག་ང་ཚོས་ཕ་ཅིག་ག་རེ་ཞུ་རེད། ང་ཚོར་འཚོ་བ་དེ་ག་རེ་ཞུ་དེ་ཤེས་རྟོགས་ཡོང་གི་ཡོད་རེད། ང་ཚོ་ཤེས་རྟོགས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་གཞན་ལ་ཉེ་བར་རག་ལུས་བསྡད་པ་ཞིག་ཡིན་པ་ཡིན་ན་ཡང་ང་རང་སོ་སོའི་རང་སྟོབས་ཀྱི་ཐོག་ནས་ཨ་ནི་བླང་དོར་བྱེད་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་ཡིན་པ་ཅིག་དེ་ང་ཚོ་ཅིག་མིའི་ཐུན་མོང་མ་ཡིན་པའི་ཅིག་ཡོན་ཏན་ཟེར་ན་འདྲ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོའི་གི་བླང་དོར་བྱེད་ཡག་གི་སི་སི་ཊེམ་སོགས་མ་རེད་པས། དེ་འདྲའི་གི་ད་སྒྲོམ་འདྲ་པོ་ཅིག་དེའི་ནང་ལོགས་ལ་ཡ། ཨ་ནི་དངོས་གནས་དྲང་གནས་ད་ང་ཚོའི་གི་བླང་བྱ་དང་དོར་བྱ་ཆ་ཚང་བ་ཅིག་དངོས་སུ་ལག་ལེན་ལ་ཡང་བསྟར་བྱས། ཨ་ནི་བླང་དོར་བྱེད་ཐུབ་ཡོད་རེད་པས་ཟེར་ན་ད་དེ་དཀའ་པོ་ཆགས་བསྡད་ཡོད་རེད། དཔེར་ན་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ང་ཚོས་ཅིག་མིའི་གི་བླང་དོར་བྱེད་ཡག་གི་ནང་ལོགས་ལ་ཡང་ཅིག་མ་ཚུད་བསྡད་པའི་དཀའ་རྙོག་མང་པོ་ཞིག་ཡོང་བསྡད་ཡོད་རེད། དཔེར་ན་ད་དུད་འགྲོ་མང་པོ་ཅིག་ང་རང་ཚོ་ཟ་ཡག་དང་གོན་ཡག་གི་ཆེད་དུ་ཨ་ནི་ག་རེ་ཞུ་རེད། ད་སྲོག་འགྲོ་གི་ཡོད་རེད། དེ་ཡིན་པས་ན་ཡང་ང་ཚོའི་གི་བླང་དོར་གྱི་ད་སི་སི་ཊེམ་དེའི་ནང་ལོགས་ལ་ཡང་ཨིན་ཀུ་ལུཌ་ཟེར་མ་རེད་པ། དེའི་ནང་ཚུད་མ་ཐུབ་པ་དེ་འདྲ་ཅིག་གནས་སྟངས་ཕལ་ཆེར་ཆགས་ཀྱི་ཡོད་རེད་གསུངས་འདུག་ད་ག་ནང་བཞིན་ང་ཚོའི་གི་ད་ག་ནང་བཞིན་དཔེར་ན་ཁོར་ཡུག་གི་གནད་དོན་རེད་པ་ཆ་བཞག་པ་ཡིན་པས་ན་ཡང་ང་ཚོའི་བླང་དོར་བྱེད་ཡག་གི་ག་རེ་ཞུ་རེད། ད་མ་ལག་དེའི་ནང་ལོགས་སྒྲོམ་གཞི་རེད་པ། དེའི་ནང་ལོགས་ལ་ཡང་ཁོར་ཡུག་གི་གནད་དོན་དེ་ཚུད་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད། ང་ཚོས་དུས་རྒྱུན་བླང་དོར་བྱེད་ཡག་དེ་མང་ཆེ་ཅིག་གཙོ་བོ་ཨ་ནི་ང་ཚོའི་རྒྱ་ཁྱོན་འདྲ་པོ་དེ་ད་རང་གི་ག་རེ་ཞུ་རེད། ད་རང་ལ་ཡ་ཅིག་ག་རེ་ཞུ་རེད། ཅིག་བདེ་སྡུག་གི་ཚོར་བ་ག་རེ་ཞུ་རེད། ཅིག་ད་མདོར་ན་ཅིག་རང་དོན་ཡིད་བྱེད་དང་འབྲེལ་བ་རེད་པ་ཅིག་དང་། ད་ག་ནང་བཞིན་ཨ་ནི་སོ་སོ་ལ་ཡ་ག་རེ་ཞུ་རེད། དེ་སྡུག་བསྔལ་གྱི་ཚོར་བ་བྱུང་པ་ཡིན་ན། ཨ་ནི་ཅིག་གཞི་ནས་ཅིག་དེ་ལ་ཡ་ག་རེ་ཞུ་རེད། ད་ཅིག་བསམ་བློ་བཏང་ཡ་རེད་པ་ཅིག་སོ་སོར་བདེ་བའི་ཚོར་བ་བྱུང་པ་ཡིན་པ་ཡིན་ན་གཞི་ནས་དེ་ལ་ཡ་ཅིག་དོ་སྣང་ཡོང་ཡག་བཟོ་ཅིག་དེ་འདྲའི་ཅིག་དེ་འདྲའི་ད་མདོར་ན་ང་ཚོའི་གི་ད་ལྟ་ཅིག་བླང་དོར་བྱེད་ཡག་རྒྱ་ཁྱོན་དེ་ནི་ཧ་ཅང་གི་ཆུང་ཆུང་ཅིག་དང་། ཨ་ནི་ཅིག་རང་དོན་ཡིད་བྱེད་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ། རང་གཅེས་འཛིན་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། དེ་འདྲའི་ཅིག་གི་ད་ཁོར་ཡུག་རུ་ཅིག་ནང་ལོགས་ཡ་ག་རེ་ཞུ་རྒྱ་ཁྱོན་རུ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་དེ་འདྲའི་བླང་དོར་གྱི་རྒྱ་ཁྱོན་འདི་ཆེར་སྐྱེད་བྱས་ནས་དེའི་ནང་ལོགས་ལ་ང་ཚོས་འགྲོ་བ་མི་ཙམ་རང་ཙམ་དུ་མ་ཟད་པའི་གཞན་ཨ་ནི་སེམས་ཅན་ད་འགྲོ་བ་མི་གཞན་དང་། ད་ག་ནང་བཞིན་སྲོག་ཆགས་གཞན་དང་། ཨ་ནི་ཐ་ན་འཛམ་གླིང་གི་གོ་ལ་ཧྲིལ་པོ་འདི་ཡིན་ན་ཡང་ཚུད་དགོས་ཡ་ཡིན་པ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས། ང་ཚོའི་ མོ་རལ་ཟེར་ན་འདྲ་འདུག་ཨེ་ཐིག་ད་ཚུལ་ཁྲིམས་ཟེར་ན་འདྲ་འདུག་བླང་དོར་བྱེད་ཡག་དེ་རྒྱ་སྐྱེད་ཡོང་ཡག་ལ་ཡ་གཙོ་བོ་དེ་ང་ཚོ་ལ་ཡ་འགན་འཁུར་གྱི་བསམ་བློ་ཅིག་དགོས། འགན་འཁུར་གྱི་བསམ་བློ་དང་ད་ག་ནང་བཞིན་གཞན་ག་རེ་ཞུ་རེད། གཞན་ལ་སེམས་ཁུར་དང་ད་ག་ནང་བཞིན་ཅིག་རང་ས་ལ་ཡ་མི་བཞག་པ་རུ་དེ་འདྲས་ཀྱི་ཅིག་བསམ་པ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོས་ཅིག་བྱམས་སྙིང་རྗེ་ཟེར་ཡ་དེ། ཨ་ནི་ག་རེ་ཞུ་རེད་དེ། དེ་ལྟ་གྲུབ་ཞིག་མ་ཡིན་པ། ང་ཚོས་ཅིག་བྱམས་སྙིང་རྗེ་བྱེད་དགོས་ཟེར་ལྟ་གྲུབ་ཙམ་ཞིག་མ་ཡིན་པ། བྱམས་སྙིང་རྗེ་ཟེར་ཡ་དེ་ནི་ག་རེ་ཞུ་ཅིག་སོ་སོའི་གི་ཨ་ནི་ག་རེ་ཞུ་རེད་ད། བདེ་སྡུག་གི་ཚོར་བ་ག་འདྲས་བྱུང་བ་དེ་སོ་སོས་ཉམས་སུ་མྱོང་། སྡུག་བསྔལ་ལ་མི་འདོད་པའི་བསམ་པ་ག་འདྲས་ཞིག་སྐྱེ་གི་ཡོད་པ། བདེ་བ་ལ་འདོད་པའི་བསམ་པ་ག་འདྲས་ཞིག་སྐྱེ་གི་ཡོད་པ་དེ། ཨ་ནི་སོ་སོ་ལ་ཡང་ཉམས་མྱོང་ཡོད་རེད། དེ་ཚོར་བ་ཡོད་རེད། དེ་ཚོར་བ་ག་འདྲས་ཞིག་བྱུང་བ་ནང་བཞིན་ཅིག་གིས། ཨ་ནི་སེམས་ཅན་གཞན་དག་ལ་ཡིན་ན་ཡང་དེ་དང་དེ་ལྟ་བུའི་བདེ་སྡུག་གི་ཚོར་བ་ཡོད་ན་ཡང་དངོས་སུ་རང་གིས་ཉམས་སུ་མ་མྱོང་བ་ཡིན་དུས་ཙང་ནས་ང་ཚོས་མཚམས་མཚམས་ཅིག་ལྷོད་གཡེང་ཤོར་འགྲོ་ཡ་དང་སྣང་ཆུང་ཁྱད་གསོད་བྱས་འགྲོ་ཡ་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་བྱམས་སྙིང་རྗེ་སྒོམ་ཟེར་ཡ་དེ་སོ་སོའི་གི་ལུས་ཐོག་ཏུ་བདེ་སྡུག་གི་ཚོར་བ་ཇི་ལྟར་ཉམས་སུ་མྱོང་བ་ནང་བཞིན་སེམས་ཅན་གཞན་གྱི་ཨ་ནི་བདེ་སྡུག་གི་ཚོར་བ་དེ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་ཉམས་སུ་མྱོང་ཡག་གི་འབད་རྩོལ་བྱེད་ཡག་དང་། ཨ་ནི་དེའི་ཅིག་རང་སེམས་ཅན་གཞན་དེ་ཡིན་པ་ནང་བཞིན་ཅིག་གི་ག་རེ་ཞུ་རེད་ད་འདུ་ཤེས་ཅིག་སྐྱེས་ནས། ཨ་ནི་དེའི་ཅིག་བདེ་སྡུག་གི་ཚོར་བ་དེ་ང་ཚོས་ཅིག་ག་ཚོད་ཅིག་གི་ཡིན་ན་ཡང་ཅིག་གོ་རྟོགས་ཡོང་ཡག་དང་། ཨ་ནི་རྒྱུད་ཐོག་ཏུ་ག་རེ་ཞུ་རེད་ཡང་ཨ་ནི་ག་རེ་ཞུ་རྒྱུད་ཐོག་ཏུ་ཤར་བ་བྱས་ནས་ད་དེ་འདྲ་ཅིག་ཉམས་ལེན་བྱ་དེ་བྱམས་སྙིང་རྗེ་ཉམས་ལེན་བྱ་དེ་འདྲ་ཅིག་རེད་ཤག་ཅེས་བྱས་ན། ང་ཚོས་ད་གཞན་གྱི་སྡུག་བསྔལ་ལ་ཡང་དོ་སྣང་མང་པོ་བྱས་ནས་ཅིག་གཞན་གྱི་སྡུག་བསྔལ་ཟེར་མ་རེད་ད་གཞན་གྱི་བདེ་སྡུག་ལ་ཡང་སེམས་ཁུར་བྱེད་ཡ་དེ་ཅི་བྱས་ན་ང་ཚོ་ཅིག་དཀའ་ངལ་ཆེན་པོ་རུ་ཅིག་རྙོག་འཛིང་ཆེན་པོ་ཅིག་ལ་ཡང་མཐོང་སྲིད་རེད། ད་ག་ནང་བཞིན་མི་མང་པོ་ཅིག་སྡུག་བསྔལ་ཟེར་ཡོང་དུས་ཙང་ནས། སྡུག་བསྔལ་ཟེར་ཡ་དེ་ལ་ཡང་ཚོར་སྣང་ག་འདྲ་ཅིག་ཡོང་བསྡད་ཡོད་རེད་ཟེར་ན། མང་ཆེ་ཅིག་ཕལ་ཆེར་ཅིག་དྲི་བ་ཅིག་ལ་ལན་བརྒྱབ་པ་འདྲ་པོ་ཅིག་ད་ལན་དེ་ཡང་ཕལ་ཆེར་ལན་མཐའ་མ་འདྲ་པོ་ཅིག་ད་མཐའ་མའི་ལན་དེ་འདི་ཡིན་ད་ཟེར་བ་ཅིག་སྡུག་བསྔལ་ཚོར་བ་དེའི་བཟོ་ཡོང་འདུག་དཔེར་ན་མི་ཅིག་སྡུག་བསྔལ་ཅིག་བྱུང་བ་ཡིན་ན། སྡུག་བསྔལ་དེ་བྱུང་བ་ལ་བརྟེན་ནས་ད་ཐམས་ཅད་ཚར་ཚར་བ་ཅིག་གིས་ཁོ་ལ་ལན་ག་འདྲ་ཅིག་ཁོ་ལ་ལན་ག་འདྲ་ཅིག་འཕྲོད་ཡོད་རེད་ཟེར་ན། ད་རེ་བ་མེད་པ་ཅིག་དང་། འབྲས་བུ་མེད་པ་ཅིག་དང་། ཨ་ནི་ཐམས་ཅད་ཚར་ཚར་འདྲ་པོ་ཅིག་དེ་འདྲ་ཅིག་གི་ལན་ཅིག་ཁོ་ལ་ཡང་འཕྲོད་བསྡད་པ་ནང་བཞིན་ཅིག་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་དངོས་ཡོད་གནས་ཚུལ་ཐོག་ལ་ཡང་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སྡུག་བསྔལ་དེ་ལན་ཡང་ལན་རྩ་བ་ནས་ཆགས་ཡོད། སྡུག་བསྔལ་ཟེར་ཡ་དེ་དྲི་བ་འདྲ་པོ་ཅིག་སྡུག་བསྔལ་ཅིག་བྱུང་། སྡུག་བསྔལ་གསར་པ་ཅིག་བྱུང་། སྡུག་བསྔལ་གསར་པ་བྱུང་བ་དེ་ལ་བརྟེན་ནས་ད་ཁྱོད་རང་ག་འདྲ་བྱེད་ཀྱི་ཡིན་པ། ཁྱོད་རང་གིས་ཨ་ནི་གནས་ཚུལ་གསར་པ་ཅིག་བྱུང་བ་དེ་ལ་བརྟེན་ནས་ཧང་སངས་ནས་ཨ་ནི་ག་རེ་ཞུ་བསྡད་བསྡད་ཀྱི་ཡིན་དང་། ཡང་ན་སྔོན་མ་གི་ཐོག་མའི་གི་སོ་སོའི་གི་སྙིང་སྟོབས་ལ་ཡང་འགྱུར་བ་མ་བཏང་བ་བྱས་ནས་མུ་མཐུད་ནས་སྙིང་སྟོབས་གོང་འཕེལ་དུ་བཏང་ནས་སྡུག་བསྔལ་བྱུང་བ་དེ་ཨ་ནི་ག་རེ་ཞུ་སྙིང་སྟོབས་སྐྱེ་ཡག་གི་ཨ་ནི་རྐྱེན་འདྲ་པོ་ཅིག་ལ་ཡ་ག་རེ་ཞུ་རྐྱེན་འདྲ་པོ་ཅིག་ལ་འགྱུར་གྱི་ཡིན་དང་། ད་སྙིང་སྟོབས་སྐྱེ་ཡག་གི་རྐྱེན་འདྲ་པོ་ཅིག་ཟེར་བ་རེད། དེ་འདྲ་ཅིག་ཆགས་ཀྱི་ཡིན་མ་ཡིན་ཟེར་ཡ་དེ། དེ་འདྲ་ཅིག་གི་ག་རེ་ཞུ་ང་ཚོ་ཕལ་ཆེར་དེ་འདྲ་ཅིག་བསམ་བློ་བཏང་ནས་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་ཟེར་ཡ་དེ་བྱུང་བ་དེ་ལ་བརྟེན་ནས་ང་ཚོས་ད་ག་རེ་ཐམས་ཅད་ཚར་སོང་ཟེར་ཡག་གི་ཅིག་སྡུག་བསྔལ་ལ་ཡང་ལན་དུ་འདུ་ཤེས་པ་དེ་མེད་པ་བྱས་ནས་སྡུག་བསྔལ་དེ་བྱུང་བ་དེ་ལ་བརྟེན་ནས་ད་ག་རེ་བྱེད་དགོས་ཡོད་པ་དང་། སྡུག་བསྔལ་གྱི་པ་སོ་སོས་མར་མནན་བྱས་བསྡད་བསྡད་ཡ་ཡིན་དང་། ཡང་ན་སྡུག་བསྔལ་གྱིས་སོ་སོས་མནན་པ་མ་ཡིན་པ་ཅིག་རང་གི་སྡུག་བསྔལ་དེ་མར་མནན་བྱས། ཨ་ནི་ཅིག་སྡུག་བསྔལ་གྱི་འོག་ནས་ཡང་ལངས་ཐུབ་པ་བྱེད་ཀྱི་ཡིན་དང་ཟེར་ཡ་དེ་ད་ང་ཚོས་ཅིག་སོ་སོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཙང་རང་གི་སྡུག་བསྔལ་ཡིན་ནའང་ད་ག་ནང་བཞིན་རེད། གཞན་གྱི་སྡུག་བསྔལ་ཡིན་ནའང་ད་ག་ནང་བཞིན་རེད། མདོར་ན་སྡུག་བསྔལ་ཟེར་ཡ་དེ་ནི་ག་རེ་ཞུ་བས། ང་ཚོ་ལ་ཡ་ཤེས་བྱ་གསར་པ་ཅིག་བསམ་པ་དང་། ང་ཚོ་ལ་ཡ་དྲི་བ་གསར་པ་ཅིག་སླེབས་པ་ཞིག་དང་། ཨ་ནི་དྲི་བ་གསར་པ་དེ་ལ་སླེབས་པ་དེ་ལ་བརྟེན་བྱས་ང་ཚོ་ག་རེ་ཞུ་བ་ད་ཨིན་ཇིའི་སྐད་ལ་བྱས་པ་ཡིན་ན། རི་ཨེག་ཤན་ཟེར་ན་འདྲ་འདུག་ད་གང་ལྟར་དེ་ལ་ཡང་ང་ཚོས་རྣམ་འགྱུར་ག་འདྲ་སྟོན་གྱི་ཡོད་མིན་ཟེར་ཡག་ཅིག་གི་ཊེ་སི་ཊི་ཚོད་ལྟ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་འདུག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ། བདེ་སྐྱིད་དང་ཡིད་ཚིམ་པ་ཞིག་ཡོང་བར་བྱས་པ་ལ་ཡང་། སྡུག་བསྔལ་ཆེན་པོ་ཞིག་བྲལ་དགོས་པ་དང་། བདེ་སྐྱིད་ཆེན་པོའམ་སྔར་མ་ཐོབ་པའི་བདེ་སྐྱིད་འམ་ག་རེ་ཞུ་དགོས་རེད། འབྲས་བུ། གྲུབ་འབྲས་བཟང་པོ་ཅིག་ཐོབ་དགོས་པའི། དེ་འདྲའི་ད་མངོན་འདོད་ཟེར་ན་འདྲ། དེ་འདྲའི་རེ་བ་དང་། དེ་འདྲའི་ད་ག་རེ་ཞུ་བི་ལིབ་ཡིད་ཆེས་བྱེད་ཀྱི་ཡོད་རེད། ཡིན་ནའང་ངའི་བསམ་པ་ལ་ཡང་གཅིག་བྱས་ན། ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ད་བདེ་སྐྱིད་ཀྱི་རང་བཞིན་ཡིན་པ་ཅིག་དང་། ང་ཚོའི་རང་བཞིན་ལ་ཡང་མར་ག་རེ་ཞུ་དགོས་ཅིག་རང་གི་རང་བཞིན་ལ་མར་རང་གིས་ཅིག་གནས་ཐུབ་པ་རེ་བྱུང་བ་ཡིན་པ་ཡིན་ན། ད་ག་རང་གིས་ཨ་ནི་བདེ་སྐྱིད་ཟེར་ཡག་ཅིག་ཡོང་ཡག་ཅིག་ཡོང་ཡག་ཡིན་པ་ཅིག་ལས། ངེས་པར་དུ་ཨ་ནི་བདེ་སྐྱིད་ཟེར་དུས་ཙང་ན་གྲུབ་འབྲས་ཆེན་པོ་ཅིག་སྔར་མ་ཐོབ་པ་ཅིག་ལག་ཏུ་སོན་དགོས་པ་འདྲ་བོ་དང་། སྡུག་བསྔལ་ཆེན་པོ་ཅིག་ཨ་ནི་སྔར་སྡུག་བསྔལ་ཆེན་པོ་ཞིག་ཡོད་པ་ཅིག་དེ་བྲལ་ནས། ཨ་ནི་ག་རེ་ཞུ་དགོས་རེད། ད་སྡུག་བསྔལ་ལས་དབུགས་ཕྱིན་པ་འདྲ་བོ་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་དགོས་ཡག་གང་ཡང་མི་འདུག་བསམ་སོང་། དཔེར་ན་ང་རང་མཚམས་མཚམས་དེ་འདྲ་དྲན་བསྡད་ཀྱི་ཡོད། དཔེར་ན་ང་ཚོའི་གི་ད་ཉི་མ་རྟག་པར་དབུགས་བཏང་གི་ཡོད་རེད། སྐར་མ་ནས་སྐར་མ་ལ་དབུགས་བཏང་གི་ཡོད་རེད། དབུགས་བཏང་ཡ་མེད་ན། ཨ་ནི་ང་ཚོ་འཚོ་ཐུབ་ཀྱི་མ་རེད། ད་དེ་ནས་ང་ཚོས་བཏང་ཡག་གི་དབུགས་ཨོག་སི་ཇན་གཅིག་དེ་ང་སོ་སོའི་རང་རྒྱུད་སྟེང་ནས་བྱུང་བ་མ་རེད་དེ། ཨ་ནི་ཅིག་ག་རེ་ཨེཊ་མོ་སི་ཕེར་ཟེར་བ་རེད། ད་བས་རང་བྱུང་ཁམས་ལས་བྱུང་བསྡད་པ་ཅིག་རེད། དེ་ལ་རང་བྱུང་ཁམས་ལས་བྱུང་ལུགས་བྱུང་སྟངས་དེ་ཡང་རྒྱུ་རྐྱེན་རྟེན་འབྲེལ་དུ་མ་ཚོགས་ནས་བྱུང་བསྡད་པ་ཅིག་དང་། དེ་ཡང་བས་སི་ཊེབ་ཟེར་བ་རེད། ག་རེ་ཟེར་རེད། གོམ་པ་སྟོང་ཕྲག Thousands of steps. གོམ་པ་སྟོང་ཕྲག་མང་པོ་བརྒྱུད་ནས། ཨ་ནི་གཞི་ནས་རང་གི་གང་ལྟར་དབུགས་ཐེངས་གཅིག་ཡ་འགྱུར་འགྲོ་ཡ་རུ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ང་ཚོས་ཉི་མ་རྟག་པར་བར་མ་ཆད་པར་དབུགས་བཏང་བསྡད་ཡོད་རེད། དེ་འདྲའི་དབུགས་བཏང་ཡག་གི་རྒྱུ་རྐྱེན་ཡང་ཕུན་སུམ་ཚོགས་པའི་གི་རྒྱུ་རྐྱེན་དེ་ཚོ་ཡིན་ན་ཡང་ཉི་མ་སྐར་མ་ནས་སྐར་མ་ལ་ཡ་དེ་རང་བཞིན་གྱིས་ཚང་བསྡད་པ་ཅིག་དང་། རང་བཞིན་གྱིས་དེ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། དེ་གཅིག་པུ་ལ་ང་ཚོ་གཅིག་བསམ་བློ་བཏང་པ་ཡིན་ན་ཡང་། ང་ཚོ་ད་ལྟ་འཚོ་བསྡད་པ་འདི་དངོས་གནས་ངོ་མཚར་དང་ཨ་ནི་རྨད་དུ་བྱུང་བ་དེ་འདྲ་ཅིག་གི་ངང་ནས་འཚོ་བསྡད་པ་ཡིན་པ་ཅིག་དང་། ང་ཚོའི་ཡིད་ལ་ཡང་ཚིམ་པ་སྐྱེ་དགོས་ཡ་དེ་འདྲ་ཅིག་ཡིན་ན་ཡང་ཁོ་རང་སྟབས་བདེ་པོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དེ་འདྲ་ཅིག་བསམ་བློའི་ནང་འཁོར་ཐུབ་ཡ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མའི་གི་ངོས་ནས་ཨ་ནི་སྡུག་བསྔལ་མེད་པ་ཡོང་གི་མ་རེད། སྡུག་བསྔལ་ད་ལྟ་མེད་ན་ཡང་མ་འོངས་པ་ལ་སྡུག་བསྔལ་གསར་པ་ཡོང་གི་རེད། བདེ་སྐྱིད་ཟེར་ཡ་དེ་ཨ་ནི་ད་ལྟ་མེད་པ་ཡིན་ན་ཡང་བདེ་སྐྱིད་གསར་པ་ཡོང་གི་རེད། མདོར་ན་གལ་ཆེ་ཤོས་དེ་ང་ཚོ་ཅིག་ག་རེ་ཡིན་ན་ཡང་ག་རེ་ཞུ་བའི་གནས་ཚུལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་སོ་སོའི་གི་བེ་སིག་ཟེར་མ་རེད། རང་བཞིན་མིའི་རང་བཞིན་གྱི་ཐོག་ལ་ཡང་མར་བཞག་བྱས། ག་རེ་ཞུ་བ་ད་རང་བཞིན་བག་ཕེབས་པོའི་ངང་ནས་མར་གནས་ཐུབ་དགོས་ཡ་ཅིག་དང་། ད་ནས་སེམས་མར་ལྷོད་སུ་བཅུག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ང་ཚོའི་ཅིག་སེམས་དེ་སྤྱིར་བཏང་དངོས་པོར་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་རང་བཞིན་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོས་ངེས་པར་དུ་ཨ་ནི་སྡུག་བསྔལ་ད་ལྟ་མེད་ན་ཡང་ད་ལྟ་ཡོང་གི་རེད། བདེ་བ་ད་ལྟ་མེད་ན་ཡང་ད་ལྟ་ཡོང་གི་རེད། ག་རེ་ཟེར་ན་དངོས་པོའི་རང་བཞིན་དེ་མི་རྟག་པ་ཡིན་ཙང་ཁོ་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་ནས་ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ལ་གནས་ཐུབ་དགོས་ཡ་དེ་གཞི་རྩ་རུ་ཆགས་བསྡད་ཡོད་རེད། དེ་ལ་ཡང་གནས་མ་ཐུབ་པ་ཡིན་པ་ཡིན་ན་ང་ཚོའི་གློ་བུར་བའི་རྐྱེན་གཅིག་ལ་བརྟེན་ནས་དེ་ལས་བྱུང་བའི་ཅིག་ག་རེ་ཞུ་དགོས་རེད་ད། ཚོར་བ་དང་འདུ་ཤེས་ཀྱི་དབང་དུ་གྱུར་པ་ཡིན་ན་ཨ་ནི་ང་ཚོ་ལ་ཡང་གནས་ཚུལ་མང་པོ་ཡོང་གི་ཡོད་རེད། དཔེར་ན། ཨ་ནི་ང་ཚོས་ལས་ཁུངས་ནང་འགྲོ་དུས་ཙང་ནས་མོ་ཊ་དེ་ཚོ་ཨ་ནི་འགག་ནས་འགྲོ་མ་ཐུབ་པའི་གནས་ཚུལ་ཆགས་དུས་ཙང་ནས་ཨ་ནི་སེམས་ལ་དཔེ་ག་རེ་ཞུ་དགོས་རེད། དངངས་འཚབ་དང་ཁོང་ཁྲོ་ཟ། གནས་ཚུལ་གཅིག་བྱས་ན། དེ་ག་ཚོད་ཅིག་གིས་ཁོང་ཁྲོ་ཟ་དགོས་ཡ་ཞིག་མེད་པ་ཡིན་ན་ཡང་ཁོ་རང་རང་བཞིན་གྱིས་ཨ་ནི་ཅིག་སེམས་རྣལ་དུ་མ་གནས་པ་ སེམས་རང་བཞིན་དུ་མ་གནས་པ་ཡིན་དུས་ཙང་ནས་སེམས་རྐྱེན་དབང་དུ་བཏང་པ་ཡིན་ན་ཡང་རླུང་ཚ་པོ་ཆགས། ད་ག་ནང་བཞིན་ང་ཚོས་སྨན་འམ་ཅ་ལག་ཅིག་ལེན་གར་འགྲོ་དུས་ཙང་ནས་ཅ་ལག་ཉོ་གར་འགྲོ་དུས་ཙང་བང་རིང་པོ་སྒྲིག་དགོས་དུས་ཙང་ནས་ཡང་དེ་ཡིན་ན་ཡང་ཨ་ནི་ཅིག་རླུང་ཚ་པོ་དང་ཨ་ནི་ཅིག་སྡོད་བཟོད་མི་བདེ་བ་ཆགས་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། དེ་གས་དེ་རྐྱེན་རྩ་དེ་གནས་ཚུལ་དེ་ག་རེ་ཞུ་རེད། གནས་ཚུལ་རྒྱ་ཆེ་ཆུང་མ་ཡིན་པ། གཙོ་བོ་དེ་སོ་སོའི་དེ་ལ་ཡ་ཨ་ནི་ག་རེ་ཞུ་ད་ཅིག་ཚོར་བ་སྤྲད་ཆེ་ཆུང་ཟེར་ནའང་འདྲ་འདུག་ཨ་ནི་དེ་ལ་ཡ་ཅིག་ག་རེ་ཞུ་རེད། ཨ་ནི་ངོས་འཛིན་ག་འདྲ་ཅིག་བྱས་མ་བྱས་ཟེར་ཡ་དེ་རག་ཆེན་པོ་ཞེ་དྲག་ལུས་བསྡད་ཡོད་རེད། དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སེམས་ཞི་བར་གནས། སེམས་ཞི་བར་གནས་ཟེར་ཡ་དེ་སེམས་ཀྱི་རང་བཞིན་ག་རེ་ཡིན་པ་དེར་མ་ང་ཚོས་ལྷོད་ལྷོད་བྱས་བཞག་ཐུབ་ཡ་དེ་ལས་གཞན་དུ་གྱུར་པའི་སེམས་ཞི་བར་གནས་ཟེར་ཡ་ཅིག་ཕལ་ཆེར་མེད་པ་ཡིན་པ་རེད། ཨ་ནི་དེ་ནི་དེ་འདྲའི་ད་གློ་བུར་བའི་རྣམ་རྟོག་དང་ཉོན་མོངས་ཀྱི་རྗེས་སུ་མ་འབྲང་བ་བྱེད་དགོས་ཡ་དེ་ང་ཚོའི་བདེ་སྐྱིད་ཀྱི་གཞི་རྩ་ར་བོ་མེད་འགྲོ་བསམ་དྲན་གྱི་འདུག་དེ་རིང་འདི་ས་ག་ཟླ་བའི་ཚུལ་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ས་ག་ཟླ་བའི་ཚེས་པ་15་འདི་དེ་རིང་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་སྤྱིར་བཏང་ཁ་སང་ས་ག་ཟླ་བ་ཡིན་པ་ཅིག་རེད། ད་ལོ་དེ་རིང་ད་ལྟ་ཡིན་ན་ཡང་ཨ་ནི་15འི་ཟླ་བ་དེ་ད་ལྟ་ཡིན་ན་ཡང་ཨ་ནི་མ་ཉམས་པ་བྱས་ནས་ཡོད་བསྡད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས། ངས་དུས་ཚོད་འདི་བརྒྱུད་བྱས་ཨ་ནི་ཉན་མཁན་ཚང་མས་ཀྱིས་ཨ་ནི་བཟོད་སྒོམ་ཆེན་པོའི་ཐོག་ནས་ཨ་ནི་ངས་སྐད་ཆ་བཤད་པ་དེ་དོ་སྣང་ཆེན་པོ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ལྷག་པར་དུ་ཨ་ནི་ང་ཚོའི་ཡོ་རོབ་ལ་ཡོད་པའི་ཆོས་གྲོགས་ཚོ་དང་གྲོགས་པོ་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དངོས་གནས་བྱས་ན་དང་པོའི་འཆར་གཞི་བྱས་པ་ཡིན་ན་དེ་རིང་ང་ཡོ་རོབ་ལ་ཡང་འབྱོར་བྱས་ཨ་ནི་གྲོགས་པོ་ཚོ་ཐུག་བཞིན་པའི་གནས་སྟངས་རུ་ཚོ་ཆགས་བསྡད་ཡོད་རེད། ཡིན་ནའི་དེ་མ་བྱུང་རེད། ཡིན་པ་ཡིན་ན་ཡང་ངའི་སོ་སོའི་གཟུགས་པོ་དེ་མ་སླེབས་པ་ཡིན་ན་ཡང་ཨ་ནི་སོ་སོའི་སེམས་དང་ད་ནི་སོ་སོའི་གི་ངག་གི་ཨ་ནི་བརྗོད་པ་དེ་ཚོ་ཕ་གིར་སླེབས་ཐུབ་པ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་ནས་དུས་ཙང་ང་ཚོའི་15འི་ཟླ་བ་མཁའ་ལ་བཞད་པ། 15འི་ཟླ་བ་ཨ་ནི་མཁའ་ལ་བཞད་པ་དེ་དེའི་འོད་སྣང་དེ་འཛམ་བུ་གླིང་པ་ཐམས་ཅད་ཀྱིས་ལོངས་སྤྱོད་བཞིན་པ་ནང་བཞིན་ང་ཚོའི་གི་ཨ་ནི་སྙིང་ཁུང་ན་ཡོད་པའི་ཨ་ནི་བྱམས་པ་དང་བརྩེ་བ་དེ་ནི་ཡང་ཕན་ཚུན་ཚང་མས་ལོངས་སྤྱོད་བཞིན་ཡོད་པ་ཅིག་གི་ང་རང་ཡིད་ཆེས་དེ་ཞུ་གི་ཡོད། དེ་ཡིན་དུས་ཙང་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡིན།